ལགས་སོ། ད་ད་ལྟ་འདི་ཚོགས་ཁང་འདི་ནང་བཞུགས་བསྡད་མཁན་ཡོངས་སུ་རྫོགས་པ་ལས་རིམ་མཐའ་མ་ཡིན་པ་སོང་ཙང་བསྐྱར་དུ་འཚམས་འདྲི་ཅིག་བྱེད། ད་མ་གཞི་སྟབས་བདེ་བོ་ཞེ་པོ་ཆགས་སོང་། བྱས་ཙང་ད་ནངས་ཞོགས་པས་ད་ངས་བཤད་དགོས་ཡ་ཟེར་དགོས་ཀྱི་རེད། མང་པོ་ཅིག་སྔོན་ན་ཕྱིན་པ་རེད་བ། སྔོན་ན་ཕྱིན་ས་ཡིན་དུས་སྒང་ལ་ག་རེ་ཟེར་དགོས་ཀྱི་རེད། ད་འབབ་བདེ་བོ་ཞེ་པོ་ཅིག་རེད། ད་འབབ་བདེ་བོ་ཞེ་པོ་ཅིག་རེད། འགྲོ་བདེ་བོ་ཞེ་པོ་ཅིག་རེད། ལམ་ཁ་བཟོ་མཁན་གྱིས་ལམ་ཁ་བཟོས། ཨ་ནི་ག་རེ་བདེ་མོ་བཟོ་མཁན་བདེ་མོ་བཟོས། ཆ་ཚང་གྲུབ་རྗེས་ད་ཕལ་ཆེར་འབྲས་བུ་ཐོན་ཡག་གི་དུས་ཚོད་དེ། མ་གཞི་དུས་ཚོད་ཀྱི་དབང་དུ་བཏང་བ་ཡིན་ན་ཡེ། ད་ད་ལྟ་བཅའ་ཁྲིམས་ཀྱི་སྒང་གི་དོན་ཚན་གཅིག་གི་གལ་གནད་ཕར་ནི་ག་རེ་སྐད་ཆ་བཤད་ཡ་རེད་འདུག་བ། བྱེད་དུས་སྒང་གནད་འགག་ཡེ་རེད། སྟབས་ཡེ་བདེ་བོ་ཞེ་པོ་ཅིག་རེད། ཕྱོགས་གཞན་དག་ཅིག་ནས་ཡིན་ན། ད་ནངས་དགེ་བཤེས་ལྷག་རྡོར་ལགས་ཀྱིས་མོ་བརྒྱབ་ན་ཡི་ཕན་ཐོགས་མི་འདུག་གསུང་གི་ཡོད་རེད། ད་མོ་རྒྱག་ག་གི་བྱས་ཙང་མོ་བརྒྱབ་བྱས་ཨ་ནི་ག་རེ་འབབ་གི་འདུག་ཟེར་གི་སྐད་ཆ་འདྲ་བོ་ཅིག་བཤད་དགོས་ཡ་གི་བཟོ་ལྟ་འདྲ་བོ་ཅིག་རེད་ཤག་ངས་བརྗོད་གཞི་དེ། འོ་དེ་བྱས། ད་ལྟ་ང་ཚོ་བཅའ་ཁྲིམས་ཀྱི་དོན་ཚན་ནང་ལོགས་ཡོད་མཁན་ད། ད་ལྟ་ང་སྤྱི་འཐུས་གསར་པ་ཅིག་ཡོང་དུས་སྒང་དཀའ་ངལ་དེ་འཕྲད་པའི་ད་སྐབས་དེ་འཁྱོངས་བསྡད་ཡག་གི་གནས་ཚུལ་དེ་རེད། ད་ལྟ་འདི་ད་དོན་ཚན་དང་པོ་གི་ནང་ལོགས་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ཟེར་གི། ད་བཅའ་ཁྲིམས་ཀྱི་ནང་ལོགས་དོན་ཚན་དང་པོ་དེ་གཅིག་ད་ང་ཚོ་མཐུ་གཅིག་བརྒྱབ་བཞག་ཡོད་རེད་པ། ཡིན་པ་ཡིན་ན་མཐུ་ཏག་ཏག་ཅིག་རྒྱག་ཐུབ་ཡོད་མ་རེད། ད་ལྟ་ཡི་ཨ་ནི་ག་རེ་རེད། སྒྲོམ་གཞི་དེ་ཏག་ཏག་འགྲིག་ཡོད་མ་རེད། རྒྱལ་ཁབ་ཅིག་ཡིན་པ་ཡིན་ན་སྒྲོམ་གཞི་དེ་ཏག་ཏག་མ་འགྲིག་ཡ་ཡིན་པ་ཡིན་ན་ཨ་ནི་ག་རེ་རེད་ཟེར་ན་གནས་ཚུལ་འདྲ་མི་འདྲ་ཡོང་གི་ཡོད་རེད་པ། ན་ནིང་ང་ཚོ་ཨ་ནི་ག་རེ་དཀའ་ངལ་ཅིག་འཁྱོངས་བསྡད་ཡ་དེ་གས་དེ་ད་ལྟ་ཁྲིམས་ཀྱི་ནང་ལོགས་ཀྱི་ཨ་ནི་ག་རེ་རེད་ཟེར་ན་ལམ་ལུགས་དེ་སྙོམས་སྒྲིག་གཙང་མ་ཟིག་བྱེད་མ་ཐུབ་པ་དེའི་རྟགས་དེ་ད་ལྟ་ཡི་བསྟན་ཡོང་གི་ཡོད་རེད། བྱས་ཙང་དེ་ཡང་ང་ཚོས་མཉམ་དུ་མཁྱེན་པ་དགོས་ཀྱི་ཡོད། ད་འདི་གལ་གནད་ཡོད་རེད་ཡོད་མ་རེད་ཟེར་བ་དེ་སྟབས་བདེ་བོ་ཞེ་པོ་ཅིག་རེད། དོན་ཚན་འདི་གལ་གནད་ཡོད་པ་གི་སྐོར་དེ་ད་ལྟ་གོང་ནས་ད་གཏམ་བཤད་པ་ཁྲི་ཡང་སྟེང་རིན་པོ་ཆེ་སྤྲུལ་སྐུ་ནས་འགོ་བཙུགས་རྗེས་ད་རྒན་སྟོབས་ལགས་བར་བཀའ་གནང་ཡ་དེ་དེ་གལ་གནད་དེ་རེད། བྱས་ཙང་དེ་གལ་གནད་དེ་ཕྱིན་པ་ཡིན་པ་བྱས། བྱས་ཙང་གཏམ་བཤད་སྔ་མ་གནང་མཁན་ཚོས་གསུངས་བསྡད་ཡ་དེ་ད་ལྟ་འདི་གི་གལ་གནད་དེ་རེད། འདི་གལ་གནད་དེ་རེད། བྱས་ཙང་ད་འདི་མ་འོངས་པའི་ནང་ལོགས་འདི་གལ་གནད་དེ་ག་རེ་ཆགས་ཀྱི་རེད་ཟེར་དེ། དེ་ད་ལྟ་གོང་ནས་གཏམ་བཤད་གནང་མཁན་མང་པོ་ཅིག་གིས་ཧ་ལམ་ཨ་ནི་ག་རེ་རེད་ཟེར་ན་གསུང་སྲིད་པ་གསུང་གྲུབ་ཡག་གི་བཟོ་ལྟ་འདྲ་བོ་ཅིག་རེད། ལྷག་པར་ཨ་ནི་ག་རེ་རེད་ཟེར་ན་ད་ལྟ་བཀའ་ཟུར་སྐུ་ངོ་བཀའ་ཟུར་གྱིས་བཀའ་གནང་དུས་སྒང་ད་ཏཱ་ལའི་བླ་མ་སྒྲིག་འཛུགས་ཟེར་བཀའ་གནང་སོང་། དེ་ཐ་སྙད་དེ་ངས་ཡག་པོ་ཟིག་ད་མགོ་ཚོས་གི་མི་འདུག་ག་རེ་རེད། ཐ་སྙད་གསར་པ་གསར་པ་ཡོང་བ་ཡིན་ན་ཐ་སྙད་དེ་ཚོ་དོན་དག་དེ་གསལ་བོ་ཟིག་ད་ཡོང་གི་མི་འདུག་ངོ་མ་བཟང་ང་དེའི་སྐོར་སྐད་ཆ་བཤད་རོགས་ཟེར་ཅིག་ལབ་སོང་། ཐ་སྙད་མགོ་མ་ཚོས་ཡ་ཡིན་པ་སོང་ཙང་དེ་དང་ལེན་བྱེད་ཡེ་ཐུབ་མ་སོང་། དེ་ཐ་སྙད་དེ་གསལ་བོ་གསལ་བོ་ཅིག་སེམས་པ་འཇིགས་པོ་ཟིག་ཅིག་ངེས་པོ་འདྲ་བོ་ཟིག་ཡོང་གི་མི་འདུག་གང་ལྟར་ད་འདི་མ་འོངས་པ་གལ་གནད་ཆགས་བསྡད་ཡག་གི་གནས་ཚད་དེ་བཀའ་སློབ་ཕེབས་གྲུབ་ཡག་གི་བཟོ་ལྟ་འདྲ་བོ་ཅིག་རེད། ད་ལྟ་ང་ཚོས་འདི་གལ་གནད་ལ་ལྟ་དགོས་ཀྱི་ཡོད་དུས་སྒང་མ་འོངས་པ་གལ་གནད་ག་རེ་ཡོང་གི་རེད་ཟེར་བ་དེ་ལྟ་ཡ་ལ་འདས་པ་ལྟ་དགོས་ཤེས་ཀྱི་རེད་པ། སྤྱིར་བཏང་ལོ་རྒྱུས་ཟེར་བ་དེ་ལོ་རྒྱུས་བཤད་མཁན་ཁོ་རང་དུས་ད་ལྟ་བ་ན་ཡོད་རེད། ལོ་རྒྱུས་ཁོ་རང་འདས་པ་ཡོད་རེད། དུས་ད་ལྟ་བ་གི་གནས་ཚད་དེ་དང་དུས་འདས་པ་གི་ནང་ལོགས་པ་ཡོད་མཁན་གི་གནས་ཚད་སྣང་ཚད་གཉིས་བསྡུར་རྗེས་མ་འོངས་པ་ལ་ག་འདྲ་འགྲོ་ས་རེད་ཟེར་གི་དེའི་ཨ་ནི་ག་རེ་བརྙན་གི་བཟོ་ལྟ་འདྲ་བོ་ཅིག་མ་བརྙན་གཙང་མ་ཟིག་ཤར་ཐུབ་གི་ཡོད་པ་ཡིན་ན་མ་འོངས་པའི་སྤྱི་ཚོགས་དེ་ཤར་གི་ཡོད་རེད། བྱས་ཙང་ལོ་རྒྱུས་ཟེར་བ་དེ་གལ་ཆེན་པོ་ཆགས་དེ་ད་ལྟ་བའི་གནས་ཚད་དང་འདས་པའི་ཨ་ནི་ག་རེ་གནས་ཚད་གཉིས་བསྡུར་རྗེས་ཨ་ནི་ག་རེ་རེད་ཟེར་ན་མ་འོངས་པ། ད་མ་འོངས་པ་གི་སྤྱི་ཚོགས་ཀྱི་སྣང་ཚད་དེ་གྲུབ་བསྡད་ཀྱི་ཡོད་རེད་པ། བྱས་ཙང་འདི་བྱས་ཡོང་དུས་སྒང་ལ་འདས་པའི་སྤྱི་ཚོགས་ཀྱི་ནང་ལོགས་གལ་ཆེན་པོ་རེད། ད་ལྟའི་སྤྱི་ཚོགས་ཀྱི་ནང་ཡང་གནད་འགག་ཆེན་པོ་རེད། འདས་པ་དང་ད་ལྟ་བ་གཉིས་ཀའི་ནང་གལ་ཆེན་པོ་ཡིན་མཁན་གྱི་གནས་ཚད་ཅིག་མ་འོངས་པ་གལ་ཆེན་པོ་ཆགས་ཡིན་པ་རེད། ཁོ་ད་ལྟ་ཨ་ནི་ག་རེ་རེད་ཟེར་ན་འདི་འགྲོ་སྟངས་ཅིག་རེད། འགྲོ་སྟངས་ཅིག་རེད། ད་དེ་སྤྱི་སྡོམ་གྱི་བཟོ་ལྟ་འདྲ་བོ་ཞིག་བྱེད། ད་དེ་ནས་བྱེ་བྲག་མར་ཕབ་བཞག་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་མཚན་གནས་རེད། རྒྱལ་བ་རིན་པོ་ཆེ་གི་འགན་དབང་རེད། དེ་གལ་ཆེན་པོ་ཡིན་ཡིན་མ་རེད། སྤྱིར་བཏང་མི་རིགས་གཅིག་ལྷག་པར་ང་ཚོ་ད་ལྟའི་ཆ་ལ་འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་རེད། ལུང་པ་ཤོར་རྗེས་ཕྱི་ལོགས་ཡོང་མཁན་གྱི་མི་རིགས་གཅིག་རེད། ང་ཚོ་འགན་ག་རེ་ཡོད་རེད། རྒྱལ་ཁབ་བསྐྲུན་ཡག་གི་འགན་ཡོད་རེད། རིག་གཞུང་སྲུང་དགོས་ཡག་གི་འགན་ཡོད་རེད། འགན་དེ་སྒྲུབ་ཡག་ལ་དེའི་ནང་ལོགས་ཡོད་མཁན་གྱི་མིའི་ཆ་ཚང་རྡོག་གཅིག་ག་སྦྲེལ་ཐུབ་ཡག་གི་བསམ་བློ་གི་ནུས་པ་ཞིག་དགོས་ཀྱི་ཡོད་རེད། ང་ཚོ་བོད་མིའི་རྩམ་ཟན་ཡོད་དོ་ཅོག་བོད་མིའི་སྤྱི་བོ་གནམ་བསྟན་ཡོད་དོ་ཅོག་རྡོག་གཅིག་ལ་སྦྲེལ་ཐུབ་ཡག་གི་ནུས་པ་དེ་རྒྱལ་བ་ཐམས་ཅད་མཁྱེན་པ་ལས་སུ་གང་ལ་ཡོད་མ་རེད། སུ་གང་ཡོད་མ་རེད། དེ་ནུས་པ་དེ་སུ་གང་ཡོད་མ་རེད། དེ་ཚིག་ཐག་བཅད་བཅད་ཤོད་ཐུབ་ཀྱི་རེད། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། ང་ཚོའི་མ་འོངས་པའི་སྤྱི་ཚོགས་ཀྱི་གནས་བབ་དེ་བསྐྱར་གསོ་བྱེད་ཡ་ཡིན་པ་ཡིན་ན། འདི་འདྲའི་བསམ་བློ་གཅིག་ག་སྦྲེལ་ཐུབ་ཡ་གི་ནུས་པ་གཅིག་གི་བསྐྱར་གསོ་བྱེད་དགོས་ཀྱི་རེད། ནུས་པ་གཅིག་གི་ལས་ཀ་བྱེད་དགོས་ཀྱི་རེད་པ། དེ་ཡང་རྒྱལ་བ་རིན་པོ་ཆེ་གི་མཚན། རྒྱལ་བ་རིན་པོ་ཆེ་གི་མཚན་དང་འབྲེལ་བསྡད་ཡོད་མཁན་གྱི་གོང་བུ་གཅིག་ག་སྦྲེལ་བསྡད་ཡ་གི་བསམ་བློ་གཅིག་གི་མུ་མཐའ་བར་འགྲོ་དགོས་རེད་མ་གཏོགས། ད་ང་ཚོ་ཅ་ལག་གསར་པ་གི་བཟོ་ལྟ་འདྲ་བོ་ད་ལྟ་གང་ཡང་ཡོད་མ་རེད། འདི་འདྲའི་གོང་བུ་གཅིག་ག་སྦྲེལ་ཐུབ་ཡ་གི་བསམ་བློ་དེ་ཡང་སྟབས་བདེ་བོ་ཅིག་ཆགས་འགྲོ་ཡ་དེ་འདྲ་མ་རེད། སྤྱིར་བཏང་མི་སུ་འདྲ་ཟིག་ཡིན་པ་ཡིན་ན་རེད། མི་རིགས་སུ་འདྲ་ཟིག་ཡིན་པ་ཡིན་ན་རེད། རང་ཆས་ཡ་ཡོད་མཁན་གྱི་ཆ་ཆོས་ཆ་རྐྱེན་དེ་ཁྱེར་གྱིན་འགྲོ་དགོས་ཀྱི་རེད་མ་གཏོགས། རང་ལ་ཡོད་མཁན་གྱི་ཆ་རྐྱེན་དེ་བཞག་གཙང་མ་གཙང་རྐྱང་བཞག་ད་ཆ་རྐྱེན་གསར་པ་ཟིག་བསྐྲུན་གྱི་ཡིན་ཟེར་ཡ་ཡིན་པ་ཡིན་ན། ད་དེ་མ་རྩ་མེད་པའི་ཚོང་རེད། ཚོང་རྒྱག་ཡ་ལ་མ་རྩ་དེ་རང་ཆས་ཡ་ཡོད་མཁན་གྱི་ཆ་རྐྱེན་དེ་མ་རྩ་དེ་རེད་པ། བྱས་ཙང་འདི་ཡིན་དུས་གང་བོད་པའི་ད་ལྟ་ནི་ག་རེ་བོད་པ་ཟེར་གི་བསམ་བློ་གཅིག་ག་སྦྲེལ་ཐུབ་ཡ་གི་ནུས་པ་དེ་ད་རྒྱལ་བ་རིན་པོ་ཆེ་ཉག་གཅིག་ད་ང་ཚོས་ཧ་གོ་བསྡད་གི་ཡོད་རེད། ད་དེ་མ་གཏོགས་ནི་ག་རེ་ང་ཚོས་བོད་ནང་ལོགས་པ་ཡིན་པ་ཡིན་ན། མང་པོ་ཞིག་གིས་བཙན་བྱོལ་གྱི་གནས་བབ་དེ་ཧ་ཡེ་གོ་གི་མ་རེད། ངོ་མ་ཡིན་ན་ད་ད་ལྟའི་ཆ་ལ་གསལ་བོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་རྒྱ་གར་བཙན་བྱོལ་ཟེར་བསམ་བློ་འཁོར་ས་ཞིག་ཡོད་པ་དེ་ད་ལྟ་ད་ག་རང་རེད། ད་འདི་རྒྱལ་བ་རིན་པོ་ཆེ་ཟེར་གི་མཚན་དེ་ཡང་ཧོབ་དེ་ཨ་ནི་ག་རེ་ང་ཚོ་དངོས་གྲུབ་ཀྱི་བཟོ་ལྟ་འདྲ་བོ་ཅིག་འཁྱོང་རྒྱུ་དེ་མ་རེད། ད་ལྟ་གོང་ནས་སྟོབས་ལགས་ཀྱིས་བཤད་བསྡད་ཡ་དེ་རེད། རྒྱལ་བ་དགེ་འདུན་གྲུབ་པ་ནས་གཙང་ནས་འགོ་བཙུགས། དགེ་འདུན་རྒྱ་མཚོ་ནས་ཨ་ནི་ག་རེ་དབུས། དེ་ནས་ཨ་ནི་ག་རེ་ད་ལྟ་བསོད་ནམས་རྒྱ་མཚོ་ནས་མདོ་སྟོད་སྨད་དང་སོག་པོ། བྱས་ཙང་འདི་འདྲ་ཅིག་ཅིག་རིམ་པས་ཨ་ནི་ག་རེ་ཁྱབ་བརྡལ་ཕྱིན་རྗེས་དགེ་ལུགས་པའི་སྟོབས་ཤུགས་སྤྲད། ཆབ་སྲིད་ཀྱི་སྟོབས་ཤུགས། ལྔ་པ་ཆེན་པོ་ནས་ཆབ་སྲིད་ཀྱི་ནུས་པ་སྤྲད། ཆོས་ལུགས་ཀྱི་ནུས་པ། དེ་ནས་རིམ་པས་ཨ་ནི་ག་རེ་རེད་ཟེར་ན། ལྔ་པ་ཆེན་པོ་ནས་དགེ་ལུགས་ཙམ་མ་ཡིན་པ་བྱས་ཆོས་བརྒྱུད་རིས་སུ་མ་ཆད་པ་ཚུར་འགུག་ཡ། བྱས་ཙང་རིག་གནས་ཀྱི་བསམ་བློ། ཆབ་སྲིད་རིག་གནས་ཀྱི་ཆ་ནས་རེད། ཆབ་སྲིད་ཀྱི་ཆ་ནས་རེད། ཆོས་ལུགས་ཀྱི་ཆ་ནས་རེད། གོང་བུ་མང་པོ་ཅིག་གི་སྒྲོམ་གཞི་མང་པོ་ཅིག་གི་ལོ་རྒྱུས་ཀྱི་བརྒྱུད་རིམ་ནང་བསྐྲུན་བསྡད་ཡག་གི་ད་ང་ཚོ་ཡོད་བསྡད་ཡག་གི་ནུས་པ་ཆེ་ཤོས་དེ་རེད། བྱས་དུས་གང་དེ་ང་ཚོས་ཡིན་གཅིག་མིན་གཅིག་ད་ལྟ་ངོས་འཛིན་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་ནི་ག་རེ་རེད་ཟེར་ན། ད་ལྟ་ལོ་རྒྱུས་ནང་ལོགས་དྲན་དགོས་ཡ་གཅིག་དེ་ད་ལྟ། དགའ་ལྡན་ཕོ་བྲང་གི་ཁྲིམས་འོག་བ་བོད་ཆོལ་ཁ་གསུམ་ཡོད་རེད་ཡོད་མ་རེད་ཟེར་དང་། བོད་ཆོལ་ཁ་གསུམ་ལ་དགའ་ལྡན་ཕོ་བྲང་གི་ཁྲིམས་ལུགས་ཀྱི་དབང་སྒྱུར་འགྲོ་གི་ཡོད་རེད་ཡོད་མ་རེད་ཟེར་གི། ད་རྒྱ་ནག་གི་རྐང་བཙུགས་ཡ་ནི་ག་རེ་རེད་ཟེར་ན་དེ་འདྲའི་དོགས་པ་ཞིག་ལྷང་འགྲོ་གི་འདུག་བ། བྱས་དུས་གང་སྟོད་མངའ་རིས་གི་ནི་ག་རེ་རེད་ཟེར་ན་འགོ་བཙུགས་བྱས་མི་གི་སྨད་རྒྱལ་ཐང་། ཀོང་ཙེ་ར་བ་དང་རྒྱལ་ཐང་ཨ་ནི་ག་རེ་རེད་ཟེར་ན་མདོ་སྨད་གི་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་མདོ་ནག་ཚོ་དགུ་གི་ཡན་འདབས་ཡོངས་སུ་རྫོགས་པ་ལ་དགའ་ལྡན་ཕོ་བྲང་གི་ཁྲིམས་ལུགས་གཅིག་གྱུར་གྱི་དབང་སྒྱུར་འགྲོ་གི་ཡོད་རེད། དེ་ང་ཚོས་གསལ་བོ་བྱས་ངོས་འཛིན་དགོས་གི། བྱས་ཙང་ཆབ་སྲིད་ཀྱི་སྟོབས་ཤུགས་ཀྱི་ནང་ལོགས་ག་རེ་རེད་ཟེར་དུས་གང་ད་ལྟ་སྟོབས་ལགས་འདི་སྔོན་ན་ཞིག་བཤད་དེ་39་གི་ལོ། མཚོ་སྔོན་ཨ་ནི་ག་རེ་རེད་ཟེར་ན་དབང་སྒྱུར་བྱས་བཞག་རེད། དེ་ནས་ཨ་ནི་ག་རེ་ཁམས་དབང་སྒྱུར་བྱས་བཞག་རེད། བར་ཁམས་སྟོད་རེད། བར་ཁམས་སྟོད་དེ་དབང་སྒྱུར་བྱས་བཞག་རེད། 40་ཐམ་པ་དང་ཨ་ནི་ག་རེ་41་དང་ཨ་ནི་ག་རེ་རེད་ཟེར་ན་འདི་སྡེ་བ་གཙང་པ་བཅས་དབུས་གཙང་གི་ཆབ་སྲིད་ཡོངས་སུ་རྫོགས་པ་དེ་དབང་སྒྱུར་བྱས་བཞག་རེད། ད་དགའ་ལྡན་ཕོ་བྲང་ཡར་ཕུད་པའི་གནས་སྐབས་ བར་ཁམས་སྟོད་རྒྱུད། བར་ཁམས་བར་རྒྱུད་དང་སྟོད་རྒྱུད། ཨ་ནི་ག་རེ་རེད་ཟེར་ན་དབུས་གཙང་ད་མངའ་རིས་ད་ལྟ་ལྷག་བསྡད་ཡོད་རེད། ཨ་མདོ་ཡོངས་སུ་རྫོགས་པ་རེད། ཁམས་སྨད་ནས་བར་ཁམས་སྨད་ཀྱི་ས་དེ་འཇང་གི་དབང་སྒྱུར་གྱི་འོག་ན་ཡོད་རེད། ཁམས་སྨད་ཀྱི་ཨ་ནི་ག་རེ་འཇང་གི་དབང་སྒྱུར་གྱི་ལག་པ་ན་ཡོད་མཁན་དེ་སོག་པོ་རྡོ་རྗེ་མཁའ་འགྲོ། བློ་བཟང་མཁའ་འགྲོ། སོག་པོ་བློ་བཟང་མཁའ་འགྲོ་གི་ཨ་ནི་ག་རེ་འཇང་ང་དམག་རྒྱག་དགོས་ཡ་དམག་རྒྱབ། སྐད་ཆ་བཤད་དགོས་ས་སྐད་ཆ་བཤད་རྗེས་ཕ་གི་ས་མཐམ་འཇང་གི་སྟོབས་ཤུགས་ཡོངས་སུ་རྫོགས་པ་ཁམས་སྨད་ནས་མཐར་སྐྲོད་བཏང་རྗེས་ཆ་ཚང་དགའ་ལྡན་ཕོ་བྲང་གི་ཞབས་འོག་ཅིག་རེད། ད་ག་ནང་བཞིན་སོག་པོ་བློ་བཟང་ཚེ་དབང་གི་ཨ་ནི་ག་རེ་རེད་ཟེར་ན་ད་ལྟ་མངའ་རིས་དང་འདིའི་བར་གྱི་སྟོབས་ཤུགས་དེ་ཆ་ཚང་ཚུར་བསྒྲིལ་རྗེས་ད་ལྟ་ཡོད་བསྡད་ཡ་དེ་རྒྱལ་བ་ལྔ་པའི་གནས་སྐབས་བོད་ཆོལ་ཁ་གསུམ་ས་གནས་གཅིག་གིས་མ་ལྷག་ཅིག་ཡོངས་སུ་རྫོགས་པ་དེ་དགའ་ལྡན་ཕོ་བྲང་གི་ཆབ་འོག་ཉག་གཅིག་ལ་ཡོད། དེ་ང་ཚོ་ལོ་རྒྱུས་ཡིག་ཆ་ཆ་ཚང་གི་ནང་གསལ་བོ་ཞིག་རེད། བྱས་ཙང་འདི་འདྲའི་སྟོབས་ཤུགས་གཅིག་ད་ལྟ་ཨ་ནི་ག་རེ་རེད་ཟེར་ན་ད་སྔོན་ན་ཁྲིམས་ལུང་རྒྱལ་ཡག་གི་སྟོབས་ཤུགས་གཅིག་དགའ་ལྡན་ཕོ་བྲང་ང་ཡོད་བསྡད་ཡ་དེ་ཡང་སོག་པོས་ཨ་ནི་ག་རེ་རེད་ཟེར་ན་ད་རྒྱལ་བ་རིན་པོ་ཆེ་ཡར་ཕུད། རྒྱལ་བ་རིན་པོ་ཆེ་གི་ཞེས་འདི་འདྲ་བྱས་སླེབས་པ་རེད། བྱས་དུས་གང་དེ་ཙམ་དུ་མ་ཟད་རྒྱལ་བ་རིན་པོ་ཆེ་གི་ནུས་པ་གསར་བ་དེ་ལྔ་པ་ཆེན་པོ་རེད། དུས་ཚོད་དེའི་ནང་རྒྱ་གི་ཡིག་ཚགས་ཁག་ལྟ་སྟེ། སོག་པོ་གི་དཔོན་རིགས་འདིའི་སོག་པོ་ཟེར་བ་དེ་ད་ལྟ་བོད་ལ་ཡོད་མཁན་གྱི་སོག་པོ་དེ་མ་རེད། ཤིན་ཅང་ལྷོ་སོག་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འདི་སོག་པོ་ལྷོ་སོག་དང་ཨ་ནི་ག་རེ་རེད་ཟེར་ན་བྱང་སོག་ཡོངས་སུ་རྫོགས་པ་ལ་དཔོན་རིགས་སུ་འདྲ་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཆོ་ལོ་མེད་མཁན་གང་ཡང་མི་འདུག་བྱས་ཙང་དེ་མན་ཇུ་གོང་མ་གི་ཡིག་ཆ་དེ་ཚོ་ནང་གསལ་པོ་བྱེད་ཀྱི་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གི་ཆོ་ལོ་དེ་གའི་དེ་ནི་ག་རེ་མན་ཇུ་གོང་མ་ཚང་སྤྱིར་བཏང་བྱས་ཡིན་ན་ཆོ་ལོ་མེད་མཁན་གི་མི་དེ་གོང་མ་ཚང་མཇལ་ཁ་དང་གོང་མ་ཚང་བསྟན་པ་ཡོང་ཆོག་གི་ཡོད་མ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གི་ཆོ་ལོ་ཡོད་མཁན་དེ་ཚོ་ཆ་ཚང་བསྟན་པ་ཡོང་བཅུག་གི་ཡོད་རེད། དེའི་བར་དཀའ་ངལ་འཕྲད་བསྡད་ཡ་དང་དེ་ཚོ་གནས་ཚུལ་མང་པོ་ཞེ་ཅིག་རེད། བྱས་དུས་གང་རྒྱལ་བ་རིན་པོ་ཆེ་ལྔ་པ་ཆེན་པོའི་ཆབ་སྲིད་ཀྱི་སྟོབས་ཤུགས་དེ་བོད་ཙམ་དུ་མ་ཟད་སོག་པོ་གི་ནང་ལོགས་ཡང་ད་ག་རང་ཡོད་ཡིན་པ་ཅིག་སོག་པོ་གི་ནང་ལོགས་ཡང་ད་ག་རང་ཡོད་རེད། བྱས་ཙང་འདི་འདྲའི་ཨ་ནི་ག་རེ་རེད་ཟེར་ན་ནུས་ཤུགས་རྒྱ་ཆེན་པོ་ཞེ་ཅིག་སྟོབས་ཤུགས་རྒྱ་ཆེན་པོ་ཞེ་ཅིག་ད་རིམ་པས་རྒྱལ་བ་སྐུ་ཕྲེང་14་པ་བར་དུ་ད་ང་ཚོ་ད་ལྟ་བར་དུ་སླེབས་བསྡད་ཡ་ཅིག་ད་བར་སྐབས་ཅིག་ག་ད་ང་ཚོ་ནང་ཁུལ་ནས་མཐུན་དང་མ་མཐུན་མཁན་གྱི་གནས་ཚད་དང་ད་དེ་ག་རེ་ཡིན་ན་ཡང་ཡོང་གི་ཡོད་རེད། ལོ་རྒྱུས་ཟེར་བ་དེ་འཕེལ་འགྲོ་ཡ་དང་རྒུད་འགྲོ་ཡ་གཉིས་ཆ་ཡོང་གི་ཡོད་ཡིན་པ་སོང་ཙང་དར་རྒུད་རིམ་པ་བྱས་བརྒྱུད་བྱས་ད་ལྟ་བར་དུ་སླེབས་བསྡད་ཡ་དེ་ད་དགའ་ལྡན་ཕོ་བྲང་། དགའ་ལྡན་ཕོ་བྲང་རྒྱལ་བ་རིན་པོ་ཆེ་ད་ད་ག་རང་གི་སྒང་ད་གནས་བབ་འདི་ཡོད་པ་ཡིན་དུས་འདི་ང་ཚོས་ཨ་ནི་ག་རེ་སྟོབས་ཤུགས་ཡོད་ན་མེད་ན་དེ་འདི་ང་ཚོས་ཉར་ཚགས་བྱེད་དགོས་ཡ་ཡོད་ན་མེད་ན་དེ་རེད། གསལ་པོ་ཅིག་རེད། རྒྱ་མི་གི་བཤད་བསྡད་རྒྱུ་ཡོངས་སུ་རྫོགས་པ་ནང་ཉན་ཏེ། བཙན་བྱོལ་གཞུང་ཟེར་བ་ཅིག་ཁྲིམས་འགལ་རེད་ཟེར། ཤེས་གི་མེད་ཟེར། ཁྲིམས་ཐོག་ནས་ཁས་ལེན་བྱེད་ཐུབ་གི་མ་རེད་ཟེར། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་མཉམ་དུ་སྐད་ཆ་བཤད་གི་ཡིན་ཟེར། ད་ག་རང་ད་ལྟ་ཨ་ནི་ག་རེ་རྒྱ་ནག་དམར་ཤོག་གི་ཉེ་བའི་ཆ་ཡིན་པ་ཡིན་ན་ཡང་ད་ག་རྒྱལ་བ་རིན་པོ་ཆེ་མཉམ་དུ་སྐད་ཆ་བཤད་གི་ཡིན་ཟེར། འདི་བཤད་གི་ཡོད་རེད། བྱས་ཙང་ང་ཚོས་ག་རེ་དགོས་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཟེར་ལབ་ཡོང་བའི་གནས་སྐབས་རྒྱལ་བ་རིན་པོ་ཆེ་དེ་དང་བོད་ཟེར་བ་གཉིས་ཕལ་ཆེར་ཨ་ནི་ག་རེ་རེད་ཟེར་ན་ད་ངོ་བོ་གཅིག་གི་བཟོ་ལྟ་འདྲ་བོ་གཅིག་ནུས་པ་གོང་བུ་གཅིག་གི་བཟོ་ལྟ་འདྲ་བོ་གཅིག་ག་བསྐྲུན་དགོས་ཡ། གོང་བུ་གཅིག་གི་ཆགས་བཅུག་དགོས་ཡ་དེ་གནད་འགག་ཆེན་པོ། ད་ལྟ་གོང་བུ་གཅིག་བྱས་བསྡད་ཡོད་རེད། ཡོད་པ་ཡིན་པ་སོང་ཙང་རྒྱ་ནག་གི་དེ་གཏོར་ཡ་གི་ཆེད་དུ་ད་དེ་བོད་པ་ཟེར་བ་དང་བོད་ཟེར་བ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཟེར་བ་དེ་གོང་བུ་ཁ་ཕྱེ་ཡ་གི་ཆེད་དུ་ལས་ཀ་འདྲ་མི་འདྲ་ཟིག་ལས་བསྡད་གི་འདུག་བ། བྱས་ཙང་འདིའི་གནས་བབ་གི་ཆ་ནས་ད་ལྟ་ང་ཚོས་རྒྱ་ནག་གི་ཤུགས་རྐྱེན་དེ་ཡོད་པ་ཡིན་པ་བྱས། ད་བཅའ་ཁྲིམས་ཀྱི་ནང་ལོགས་དོན་ཚན་འདི་འཁོད་དགོས་ཡ་དེ་ད་ག་རང་རེད། གཅིག་ད་ད་ནང་སྐུ་ངོ་བཀའ་ཟུར་གི་བཀའ་གནང་བྱ་དེ་རེད། དེ་ད་དུས་ཐོག་གི་འཕྲལ་གི་ཨ་ནི་ག་རེ་དཀའ་ངལ་དེ་རེད་པ། དོན་གཅོད་དེ་ཚོ་ཆ་ཚང་བསྡད་གི་མ་རེད། བསྡད་གི་ཡོད་ན་མེད་ན། དོན་གཅོད་དེ་ཚོ་ཆ་ཚང་མཚན་གནས་དེ་མེད་ཡ་ཡིན་ན་གནས་ཐུབ་གི་ཡོད་ན་མེད་ན་ག་རེ་བྱེད་དགོས་ན་ཟེར་ད་ལ་སོགས་པ་ཨ་ནི་ག་རེ་མང་པོ་ཞིག་ཡོད་ཡིན་པ་རེད། དེ་ཚོའི་གནས་བབ་དེ་ད་ཆ་ཚང་ཐག་གཅོད་ཐུབ་པ་རེད། དེ་ད་ད་ལྟ་ཐག་གཅོད་ཐུབ་པ་རེད། ད་ག་རང་རེད། རྒྱ་ནག་མཉམ་དུ་སྐད་ཆ་བཤད་ཀྱི་ཞི་མོལ་བྱེད་ཀྱི་ང་ཚོ་བོད་པའི་བདེན་མཐའ་སེལ་དགོས་ཀྱི་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་མཚན་འདི་ཁྱེར་བྱས་འགྲོ་དགོས་གི་རེད་མ་གཏོགས། གཞན་དག་ང་ཚོ་སྐད་ཆ་བཤད་སྐད་དང་གཞན་དག་ང་ཚོ་ལག་པ་འཇུ་ས་གང་ཡང་ཡོད་མ་རེད། ཅེས་དེ་གང་ཞིབ་མོ་བྱེད་ཡ་དེ་ད་ག་རང་རེད། ད་ག་ནང་བཞིན་བོད་ནང་ལོགས་པ་ཡོད་མཁན་གྱི་བོད་མིའི་ཆ་ཚང་བསམ་བློ་གཅིག་ག་འདྲེན་ཡ་གི་ནུས་པ་དེ་ཡང་ད་ག་རང་རེད། བྱེད་དུས་གང་ད་ང་རང་ཚོ་ཡོད་བསྡད་ཡ་དེ་ད་དཀའ་ངལ་སེལ་ཡ། གཅིག་གྱུར་བྱེད་ཡ། ག་རེ་བྱེད་ན་མ་བྱེད་ཡ་ཡིན་པ་ཡིན་ན་འདི་མ་གཏོགས་འགྲོ་ས་གཞན་གང་ཡང་ཡོད་མ་རེད། ད་འདི་ཆ་ལ་ང་ཚོ་ནུས་པ་གཞན་གང་ཡང་ཡོད་མ་རེད། འོ་དེ་ངོ་སྤྲོད་ཡ་བྱེད། བྱེད་དུས་གང་ད་བཅའ་ཁྲིམས་ཀྱི་ནང་ལོགས་ཡོད་བསྡད་ཡ་དེ་ད་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ན་ཏག་ཏག་ཅིག་འཁྱོངས་ལ་མ་འཁྱོངས་པ་དཀའ་ངལ་བྱུང་བ་ཡིན་པ་ཡིན་ན། འདི་ཡང་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་བྱེད་ཡ་ཡོད་པ། ཕྱི་རྒྱལ་ཁག་དང་འབྲེལ་བ་གསར་དུ་འཛུགས་དགོས་ཡ་དང་འདི་འདྲའི་གནས་སྐབས་ཀྱི་སྒང་ཡང་འདི་ལག་པ་འཇུ་ས་ཡོད་པ། ད་ག་ནང་བཞིན་རྒྱལ་སྤྱི་རེད། རྒྱ་གར་རེད། འདི་འདྲ་ཨ་ནི་ག་རེ་རེད། ཚོགས་པ་དང་སྒྲིག་འཛུགས་སྟོབས་ཆེན་པོ་འདི་འདྲ་འཛུགས་དགོས་ཀྱི་ཡོད་པ་ཡིན་ན་ཡང་། ད་ལྟའི་ཆ་ལ་མཚན་འདི་བེད་སྤྱོད་བཏང་ན་མ་གཏོགས་མ་འོངས་པའི་ནང་ལོགས་ཧ་ལམ་ཨ་ནི་ག་རེ་སྤྱི་ཚོགས་ཀྱི་འགྱུར་བ་འདི་ཡོང་གི་མ་རེད། བྱས་ཏེ་བོད་ནང་ལོགས་པ་ཡི་ད་རང་རེད། བྱས་ཙང་མ་འོངས་པའི་བཙན་བྱོལ་གྱི་ང་ཚོའི་བཙན་བྱོལ་གྱི་ད་ཤེས་ཡོན་ཡིན་ན་རེད། ཆབ་སྲིད་ཀྱི་གནས་བབ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ལས་དོན་སྒྲུབ་ཡ་ལ་ལག་ཆ་གི་བཟོ་ལྟ་འདྲ་བོ། ང་ཚོ་ནུས་པ་འདྲ་བོ་དེ་ཡོད་ན་མེད་ན་དེ་འདིའི་སྒང་ནས་ཐོན་གི་རེད། བྱས་ཙང་འདི་གནད་འགག་ཆེན་པོ་ཞིག་ཆགས་བཞག་ས། འདི་ནུས་པ་ཆེན་པོ་ཞིག་ཆགས་བཞག་ས། དེ་ད་ངས་ཞུ་བ་དེ་དེ་འདྲ་ཅིག་གི་བསྡུས་བཞག་ཡིན་ན། འདི་སྐད་ཆ་ཡོངས་སུ་རྫོགས་པ་དེ་དེ་རིང་ཉིན་གང་གཏམ་བཤད་བྱས་བསྡད་ཡ་དེ་འབབ་ས་དེ་གཅིག་འདྲ་བོ་ཟིག་རེད། འོ་དེ་བྱས་ཡོང་དུས་གང་ད་ང་ཞེ་དྲག་བཤད་མི་དགོས་པ་བྱས། སྟབས་བདེ་བོ་བྱས་བསྡུ་ཆོག་པ་གི་བཟོ་ལྟ་འདྲ་བོ་ཆགས་སོང་། ལགས་སོ། རྒན་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་ཡིན། ད་ང་ཚོ་སྐར་མ་10་12་ཅིག་ལྷག་ཞིག་ཨ་ནི་ཐོག་མར་ཡ་དྲི་བ་གནང་ཡ། བཀའ་ཟུར་ལགས། སྐད་སྦུག་དེ་ཕུལ་གནང་དང་། མ་གདན་ཞུ་ཆོག་ཞུ་གི་ཡིན། ངས་ད་ལྟ་དྲི་བ་འདི་ད་གནད་དོན་གལ་ཆེན་པོ་ཞེ་པོ་ཞིག་སྒང་ལ་ཡིན། ཁ་སང་ད་ལྟ་ས་རཱ་མཐོ་སློབ་ཀྱི་རྒན་ལགས་གཉིས་ཀས་ཀྱི་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱི་ཐ་སྙད་འདིའི་ཐོག་ལ་ཡ་དགོངས་འཆར་གནང་བ་རེད་པ། ཅིག་ད་བདེ་བོ་མེད་པ་ཅིག་ད་འདི་གནད་འགག་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ཨ་ལས་ང་རང་ཚོ་ནང་ཁུལ་ལ་ཡ་རེད་པ། ཐ་སྙད་ལྟ་ཕྱོགས་ཐོག་ལ་ཡ་ཐེ་ཚོམ་དང་ཨ་ནི་ཅིག་གི་མོས་མཐུན་མེད་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་བོད་སྤྱི་པའི་སྒྲིག་འཛུགས་ཀྱི་ད་བླ་ན་མེད་པའི་སྒྲིག་འཛུགས་ཅིག་སྒང་ལ་བཀའ་མོལ་གནང་དུས་སྒང་ལ་ཡ་ཐ་སྙད་དེ་ག་རང་སྒང་ལ་གང་ཨ་ནི་རྩོད་གཞི་ཞིག་འདི་ལྷག་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་པ། ད་ངས་དེ་ཐོག་ལ་ཡ་སྤྱིར་བཏང་ཅིག་རྒན་ལགས་ཀྱི་དགོངས་ཚུལ་ག་རེ་ཡོད་མེད་བཀའ་འདྲི་ཞུ་ཡ་གཅིག་དང་། དེ་དང་མཉམ་དུ་ངའི་བསམ་ཚུལ་ག་རེ་ཞུས་པ་ཡིན་ན། ཏཱ་ལའི་བླ་མ་ད་དབྱིན་ཇི་ནང་ལ་ཡ་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་ཟེར་ཡ་ཅིག་ཡོད་རེད་པ། ཏཱ་ལའི་བླ་མ་ཟེར་ཡ་དེ་དབྱིན་སྐད་ནང་ལ་ཊའི་ཊལ་གི་རེད། པོ་ཟི་ཤན་མ་རེད་ཟེར་དེ་རེད། རེད་པ། གོ་གནས་མ་རེད། མཚན་གནས་རེད། དེ་དབྱིན་ཇི་གི་སྐད་པི་རེ་སི་ཌེན་ཊི་ཟེར་ཡ་ཅིག་ཡོད་རེད་པ། ད་ཨ་མི་རི་ཀ་སྲིད་འཛིན་ལྟ་བུ་ཡིན་པ་ཡིན་ན་འདི། སྲིད་འཛིན་འདི་གོ་གནས་རེད། མཚན་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་སྲིད་འཛིན་འདི་ལ་ཡ་ང་ཚོའི་གི་ག་སོ་པི་རེ་སི་ཌེན་ཊི་འདི་སྲིད་འཛིན་ཚུར་བསྒྱུར་བ་ཡིན་ན་འགྲིག་གི་ཡོད་རེད། བོད་སྐད་ནང་ལ་བདེ་པོ་ཞེ་པོ་ཅིག་ཡོད་རེད། ད་ཏཱ་ལའི་བླ་མ་ཟེར་གི་ཐ་སྙད་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ཁོ་མཚན་གནས་ཡིན་པའི་གི་ཐོག་ནས་ང་ཚོ་མཚན་འགྱུར་བ་བཏང་ཡ་ཟེར་དེ་ཡོད་མ་རེད་གསུངས་པ་འདུག་དེ་སྤྱིར་བཏང་ཅིག་ད་རྒྱལ་བ་སྐུ་ཕྲེང་གསུམ་པ་ནས་བཟུང་བྱས་ང་ཚོ་བས་ད་ལྟ་བར་ད་མི་རབས་མང་པོ་རིང་ལ་ཡ་རེད་པ། ཨ་ནི་ད་ཡོངས་གྲགས་ཀྱི་མཚན་གསོལ་འདི་བོད་མི་གིས་དེ་ཙམ་གྱི་ཤུགས་ཆེན་པོ་གནང་གི་མེད་པ་ཡིན་པ་ཡིན་ནའི་རྒྱལ་སྤྱིའི་ནང་ལ་ཡ་འདི་དབྱིན་ཇི་གཅིག་པོ་ཞིག་མ་རེད། རེད་པ། རྒྱལ་ཁབ་མི་རིགས་མང་པོ་ཅིག་གིས་དེ་གར་གནང་གི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཡ། རྒྱ་ནག་དམར་པོའི་གཞུང་གིས་ཏཱ་ལའི་རུ་ཚོགས་དང་ཏཱ་ལའི་ཟེར་ནས་ཁ་བཏང་གི་ཡོད་པ་ཡིན་ནའི་དེའི་རྒྱུ་མཚན་ལ་བརྟེན་བྱས་ང་ཚོ་ཨི་མོ་ཤན་ཆགས་བྱས་ང་ཚོ་དེ་བེད་སྤྱོད་བཏང་གི་མེད་ཟེར་བ་ཡིན་ན་ངས་འགྲིག་གི་མ་རེད་བསམ་གྱི་འདུག་སང་ཉིན་ཉི་མ་གཅིག་རྒྱ་ནག་དམར་པོའི་གཞུང་གིས་ཏཱ་ལའི་བླ་མ་ཟེར་དུས་ཞེ་པོ་ཅིག་རེད་ཟེར་ཡ་དུས་ཚོད་སླེབས་སྲིད་ཀྱི་རེད། ཆབ་སྲིད་འགྱུར་བ་ཐེབས་པའི་སྐབས་ལ་ཡ། སོང་ཙང་དེའི་རྒྱུ་མཚན་ལ་བརྟེན་བྱས་ང་ཚོ་ཨ་ནི་ཐ་སྙད་འདི་ལས་ད་ལྟ་ནས་ཅིག་བརྟན་པོ་ཅིག་དང་ཚང་མས་ཀྱི་མོས་མཐུན་ཡོད་པ་ཅིག་མེད་པ་ཡིན་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ཡ་ཅིག་ད་ང་ཡང་དོགས་པ་རྣམ་རྟོག་དེ་འདྲས་ཤར། འདི་གནད་དོན་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ཨ་ནི་དཔེར་ན་བཤད་བཞིན་ད་ང་ཚོ་ངའི་མཚན་གནས་རེད་ཟེར་དུས་མིང་རེད། ད་མིང་ལ་ཡང་མིང་རང་རེད་མ་གཏོགས་དེ་ལ་ཡང་ཅིག་འགྱུར་བ་བཏང་འདི་ཡོད་མ་རེད། གོ་གནས་ཡིན་པ་ཡིན་ན་རེད། ཡང་མིན་ན་ཁོ་གནས་ཚུལ་གཞན་པ་ཅིག་གི་ཐ་སྙད་ཡིན་པ་ཡིན་ན་ཁོ་ཡང་མ་བོད་ཡིག་ནང་ལ་འགྱུར་བ་དང་དབྱིན་ཇི་ནང་ལ་འགྱུར་བ་དང་མ་འདྲ་མ་འདྲ་འདི་ཡོང་སྲིད་པ་ཅིག་རེད་བསམ། ད་འདི་ང་རང་སྒེར་གྱི་བསམ་ཚུལ་ཅིག་ཡིན། ཏཱ་ལའི་བླ་མ་ལབ་གི་མེད། དེ་ང་གསན་ལོག་ཐབས་བྱ་གོ། ད་ལྟ་ཏཱ་ལའི་བླ་མ་ད་ལྟ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་སྐུ་ཕྲེང་གསུམ་པ་ནས་ད་ལྟ་བར་དུ་སླེབས་བསྡད་ཡག་གི་མཚན་གནས་ཅིག་རེད། དེའི་སྒང་སྒྲིག་འཛུགས་ཟེར་དེ་ནན་བཤད་ཡིན་ན་ད་གོ་བ་རག་གི་ཡོད་མ་རེད། སྒྲིག་འཛུགས་ཟེར་དུས་སྒང་ ལས་ཁུངས་ཀྱི་བཟོ་ལྟ་འདྲ་བོ་ཅིག་མ་གཏོགས་བོད་པའི་ཐ་སྙད་བརྡ་ཆད་རང་སྟེང་ནས་མཚན་གནས་དེ་གོ་ཐུབ་ཀྱི་མ་རེད། བྱས་ཙང་ད་མཚན་གནས་དེ་གོ་མི་ཐུབ་པ་ཡིན་ན་བརྡ་ཆད་དེ་འདྲ་ཅིག་བེད་སྤྱོད་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་དེ་འགྲེལ་བཤད་རྒྱབ་བྱས་གོ་བ་ཅིག་བཟོ་དགོས་ཀྱི་ཡོད་རེད་པ། འོ་དེ་ཏཱ་ལའི་བླ་མ་ལབ་གི་མེད། སྒྲིག་འཛུགས་མནན་བཞག་ཡིན་ན་སྒྲིག་འཛུགས་ཟེར་མཁན་དེ་བོད་པའི་བརྡ་སྤྲོད་ཀྱི་གཞུང་གི་སྐད་ཆ་བཤད་ཡིན་ན་རྒྱས་སྒྲུབ་ཀྱི་མིང་རེད། ཁོ་རང་ཨ་ནི་ག་རེ་བརྡ་དོན་ཡོད་ཡོད་པ་རེད། བརྡ་ཆད་དེ་གོ་བ་ཡོད་ཡོད་པ་རེད། གོ་རིམ་ཡོད་མཁན། རིམ་པ་ཡོད་མཁན། ལམ་ལུགས་ཡོད་མཁན་ཅིག་ལས་ཁུངས་ཀྱི་བཟོ་ལྟ་འདྲ་བོ། འོ་དེ་འདྲ་ཅིག་ག་གོ་འགྲོ་གི་རེད། ཆད་ཡོང་དུས་གང་བརྡ་ཆད་དེ་གས་དེ་ད་ང་གོ་བརྡ་འཕྲོད་གི་མེད་དུས་གང་བོད་ནང་ལོགས་པ་དེ་ལས་ཀྱང་གོ་བརྡ་འཕྲོད་གི་མ་རེད། སྒྲིག་འཛུགས་ཟེར་ཡོང་དུས་གང་འདི་ག་རེ་ཡིན་ན་ཟེར་གི་རེད། ཁྱེད་ད་ནང་གསུངས་སོང་བ་འདི་སྒྲིག་འཛུགས་ཟེར་ན་ག་རེ་རེད་ཟེར་གི། འདི་ག་རེ་གསར་བ་བཟོ་གི་ཡོད་རེད་ཟེར་དེ་ཏཱ་ལའི་བླ་མ་གོ་བརྡ་མ་འཕྲོད་མ་རེད། དེའི་སྒང་སྒྲིག་འཛུགས་གསར་བ་ཟེར་མནན་བཞག་ཡིན་པ་སོང་ཙང་བརྡ་ཆད་དེ་དང་བརྡ་དོན་དེ་གཉིས་དེ་ད་ག་རེ་རེད། ང་ཚོ་ཡིན་ན་འདི་ར་རྙོག་ཅིག་འགྲོ་གི་ཡོད་ཡིན་པ་སོང་ཙང་དེ་མ་གཏོགས་ནི་སྐུ་ངོ་གི་གསུངས་བསྡད་ཡ་དེ་གས་དེ་ང་དེ་བརྡ་དོན་དེ་གསལ་བོ་ཆགས་གི་ཡོད་མ་རེད། བརྡ་དོན་དེ་ཏཱ་ལའི་བླ་མ་ད་རང་རྒྱལ་བཞག་ན་མ་གཏོགས་སུ་གང་གི་འགྱུར་བ་བཏང་ཐུབ་གི་མ་རེད། འགྱུར་བ་བཏང་རྗེས་ཕན་ཐོགས་ཡོད་མེད་ཅང་མི་ཤེས། བྱས་དུས་གང་ད་བརྡ་ཆད་འདི་གས་དེ་ག་རེ་རེད་ཟེར་དུས་གང་ང་ཚོ་ག་རེ་ཟེར་དགོས་གི་རེད། ཚིག་མཛོད་དང་སྤྱི་ཚོགས་ཀྱི་ནང་ཡོངས་ཁྱབ་ཆགས། དེ་ནས་ཚིག་མཛོད་ལ་ཁོ་བརྡ་དོན་དེ་ཏག་ཏག་ཅིག་མ་ཆགས་ཡིན་པ་ཡིན་ན་དེའི་བར་དེ་དཀའ་ངལ་ཞིག་རང་བཞིན་ན་འཕྲད་ཡོང་བ་ཞིག་ད་དེ་ཡིན་པ་རེད། མ་གཞི་དེ་ནོར་བྱ་ད་ལབ་གི་ཡོད་མ་རེད། སྤྱིར་བཏང་ཨ་ནི་ག་རེ་ཆེད་སྤྱོད་ཀྱི་ཐ་སྙད་གསར་བ་དེ་སྐད་ཡིག་གཞན་དང་སྦྱར་རྗེས་འཆད་འགྲེལ་དགོས་ཀྱི་ཡོད་པ་ཡིན་དེ་རེད། དེ་བོད་པ་ཙམ་མ་རེད། ཆེད་སྤྱོད་ཀྱི་ཐ་སྙད་རྒྱ་ཡོང་གི་ཡོད་ན་རེད། རྒྱ་གར་ཡོང་གི་ཡོད་ན་རེད། དབྱིན་ཇི་གང་ཡོང་གི་ཡོད་ན་རྩོད་པ་ཡོད་ཡོད་པ་རེད། ཁོ་ཨ་ནི་ག་རེ་བརྟན་པོ་ཆགས་ཚེ་བར་དུ་དེ་དཀའ་ངལ་ཞིག་ཡོང་གི་ཡོད་རེད། འོ་དེ་འདྲའི་ཆ་ནས་ཞིག་རེད་ཟེར། འོ་དེ་ཞིག་རྒན་ལགས། ད་ལྟ་དེ་རིང་བཀའ་མོལ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དེ་རིང་རྒན་རྣམ་པ་གཉིས་ང་ཚོའི་བོད་ཀྱི་རིག་གནས་ད་ལོ་མང་པོའི་རིང་ཡ་ནི་མར་ཁྲིད་བསྡད་མཁན་ནམ་རྒྱུན་ང་རང་སེམས་ནང་དེ་འདྲ་ཡོད། དེ་འདྲ་ཡིན་ཙང་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ཡ་ཧ་ཅང་གལ་ཆེན་པོ་རེད། ད་ང་ཚོ་གི་བོད་ཀྱི་རིག་གཞུང་དེ་མི་ཉམས་པ་བྱེད་ཡ་ལ་ཡ་ད་ཁོང་རྣམ་པ་ལྟ་བུ་གི་དཀའ་ལས་རྒྱག་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ཞུ་ཡ་གཅིག་ཡིན། དེ་ནས་རྒན་གྱིས་ད་ད་རེས་ཀྱི་ཕར་གསུངས་ཡོང་དུས་ངས་ད་ལྟ་གི་གོང་གི་དྲི་བ་དེ་ཕལ་ཆེར་དེ་ཟབ་མོ་ཆགས་སོང་བ་འདྲ་བོ་ཅིག་དེ་འདྲ་བྱུང་སོང་། དེ་ཡིན་ན་ཡང་ངས་ད་ལྟ་ཟེར་ཡ་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་དང་དེ་འདྲ་གི་ཐོག་ལ་ཡང་བསམ་བློ་བཏང་མ་ཤེས་མཁན་ཟེར་དགོས་རེད་བ། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མི་གཅིག་ལ་ཡ་ཅིག་ང་ཚོ་བོད་མི་ཚང་མ་གི་རེ་བ་བརྒྱབ་པ་ནང་བཞིན་བྱས་འགྲོ་བ་ཡིན་ན་དམངས་གཙོ་བློས་བཏང་དགོས་གི་ཟེར་ཡ་འགྲོ། དམངས་གཙོ་བྱས་པ་ཡིན་ན་ཨ་ནི་དེ་གཅིག་པུ་དེ་དགོས་གི་མ་རེད་ཟེར་ཡ་འགྲོ། དེ་འདྲ་ཅིག་བཤད་བསྡད་མཁན་མི་འདུག་བ། དེའི་ཐོག་ལ་རྒན་གྱིས་ཨ་ནི་གསལ་བཤད་གསལ་བོ་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། རེད། ད་རྒྱལ་ཁབ་ཆ་ཚང་ག་རེ་རེད་ཟེར་དུས་གང་མི་རིགས་ག་འདྲ་ཟིག་ཡིན་པ་ཡིན་ན་མི་རིགས་དེ་ཨ་ནི་ག་རེ་བསམ་བློ་གཅིག་ག་སྦྲེལ་ཐུབ་ཡ་གི་ནུས་པ་ཞིག་ཡོད་རེད། ཁོ་མི་རིགས་ཐ་དད་ཐ་དད་ཐ་དད་ལ་བསམ་བློ་གཅིག་ག་སྦྲེལ་ཐུབ་ཡ་གི་ནུས་པ་ཞིག་ཡོད་རེད། ང་ཚོ་བོད་པ་ལ་ད་ལྟ་ཡོད་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་མ་ཡིན་མཁན་བོད་ཆོལ་ཁ་གསུམ། ད་དེ་རིང་སང་ཉིན་བོད་ནང་ལོགས་མི་གྲངས་ས་ཡ་8་ལྷག་རེད། ས་ཡ་8་ལྷག་ཡོད་མཁན་གྱི་མི་འདི་གས་དེ་བསམ་བློ་གཅིག་ག་སྦྲེལ་ཐུབ་མཁན་གྱི་ནུས་པ་དེ་སུ་གང་མེད་ཡ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་གི་མཚན་གནས་དེ་གནད་འགག་ཆེན་པོ་ཆགས་ཤག་རྒྱལ་བ་རིན་པོ་ཆེ་དང་མང་གཙོ་གཉིས་གདམ་ཁ་གཏང་དགོས་ཡ་སུ་ཡོད་མ་རེད། དེ་གདམ་ཁ་གཏང་མཁན་ཡོད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་དགོས་ཀྱི་ཡོད། མང་གཙོ་དགོས་ཀྱི་ཡོད་ཟེར་བ་དེ། དེ་ག་འདྲ་ཅིག་རེད་ཟེར། རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་རེད་ཟེར་ན་གཞུང་མཁྲེགས་འཛིན་བྱས། ཨ་ནི་ག་རེ་རེད་ཟེར་ན་ད་དེ་འདྲ་བྱས་བྱས་མི་མང་གི་དེ་ནས་མང་གཙོ་དགོས་ཟེར་རྩོད་པ་རྒྱག་གི་ཡོད་པ་ཡིན་ན་གཞི་ནས་དེ་གཉིས་ཆ་གདམ་ཁ་བྱེད་དགོས་བྱེད་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་དེ་གཉིས་གདམ་ཁ་གཏང་དགོས་ཡ་གཅིག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གདམ་ཡ་དང་མང་གཙོ་གདམ་ཡ་གཉིས་གཅིག་པ་རེད་ཟེར། དེ་གཉིས་ཁྱད་པར་གཅིག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གདམ་ཡ་དང་མང་གཙོ་གདམ་ཡ་ལ་ཁྱད་པར་གཅིག་ཡོད་མ་རེད། ད་ཁག་གཅིག་ད་ཁག་ཡོད་མ་རེད། ད་དགོངས་འཆར་གནང་མཁན་རིགས་གཅིག་དེ་ཨ་ནི་ག་རེ་རེད་ཟེར་ན། ད་ད་ལྟ་རྦད་དེ་རྒྱ་ནག་གི་མནར་གཅོད་དང་ང་ཚོའི་ཨ་ནི་ག་རེ་ཆབ་སྲིད་ཀྱི་གནས་བབ་ཀྱི་དཀའ་ངལ་ཆེན་པོ་ཅིག་གི་ནང་ལྷུང་བསྡད་ཡོད་ཡིན་པ་སོང་ཙང་མྱིང་ང་ན་ཟུག་གི་དབང་གིས་ཡང་གནས་ཚུལ་ཡི་ཐོན་གི་ཡོད་རེད། ཁ་ཤས་ཀྱིས་ད་ག་ཚོད་ཚོད་ལ་སྐད་ཆ་བཤད་བཞག་དེ་འདྲ་ཡིན་རེད། དེ་ཚོ་ཆེས་ཉུང་ཤས་རེད། གང་ལྟར་དེ་འདྲ་དྲན་མཁན་ཅིག་ཡོད་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་འདི་མ་ཡིན་མཁན་ང་ཚོ་ནུས་པ་ཞིག་ག་སྦྲེལ་ཐུབ་མཁན་ག་རེ་ཡོད་ཟེར། ད་དཔེར་ན་ངས་དཔེ་བཞག་གོ། ཇོ་བོ་རིན་པོ་ཆེ། ལྷ་ས་ཇོ་བོ་རིན་པོ་ཆེ། བོད་པ་ཡོད་དོ་ཅོག་བོད་ཆོལ་ཁ་གསུམ་ཡོད་དོ་ཅོག་ལྷ་ས་ཡོང་དགོས་ཡ་རྒྱུ་མཚན་འདི་ཇོ་བོ་རིན་པོ་ཆེ་ཡ་མཇལ་གི་ཡོང་བ་རེད། འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ང་ཚོའི་བསམ་བློ་གཅིག་རེད། ད་དེ་རིང་སང་ཉིན་ཡིན་པ་ཡིན་ན་ལྷ་ས་ཡིན་པ་ཡིན་ན་ཕོ་བྲང་ང་སྐུ་དཀར་གསོལ་ཡ་དེ་རྦད་དེ་ཆ་ཚང་སྔོན་མ་ཉིད་ནས་འགྲོ་ནི་འགྲོ་མཁན་ཅིག་རེད་འདུག་བ། ད་དེ་རིང་སང་ཉིན་ཡིན་པ་ཡིན་ན་ཨ་མདོ་མི་གི་མཐའ་ནས་བཟུང་ཁམས་མི་གི་མཐའ་ནས་བཟུང་སྟེ་ཕོ་བྲང་ང་སྐུ་དཀར་གསོལ་གི་འགྲོ་གི་ཡོད་རེད། ཕོ་བྲང་ང་སྐུ་དཀར་གསོལ་གི་འགྲོ་གི་ཡོད་རེད། དེ་ག་རེ་བྱས་ནས་རེད་ཟེར་དུས་གང་ཕོ་བྲང་ཟེར་ཡོང་དུས་གང་གཞུང་ས་དགའ་ལྡན་ཕོ་བྲང་གི་ཆབ་སྲིད་གནས་ས་རྒྱལ་བ་རིན་པོ་ཆེ་བཞུགས་ས། ད་རྒྱལ་བ་རིན་པོ་ཆེ་འདི་ག་རེ་བྱས་ནས་ཨ་ནི་བྱེད་སྒོ་འདི་སྤེལ་གི་ཡོད་རེད་ཟེར་དུས་གང་རྒྱལ་བ་རིན་པོ་ཆེ་དང་གཞུང་དེ་ཨ་ནི་ག་རེ་དྲན་གསོ་བྱེད་གི་ཡོད་པ་གི་རྣམ་འགྱུར་དེ་ཡང་བསྐྱར་སྟོན་གི་ཡོད་རེད། དེ་རིང་སང་ཉིན་ཡིན་པ་ཡིན་ན་ཕོ་བྲང་སྐུ་དཀར་གསོལ་ཡ་གི་སྐབས་ཨ་ནི་ག་རེ་རེད་ཟེར་ན་བོད་ས་གནས་ཡོངས་ག་ས་ག་བ་ནས་སླེབས་བསྡད་ཀྱི་ཡོད། བྱས་ཙང་འདི་གས་དེ་ད་ལྟའི་ཆ་ལ་ང་ཚོ་ཕོ་བྲང་པོ་ཏ་ལ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ང་ཚོ་ལྷ་ས་ཇོ་བོ་ཟེར་འདི་འདི་གས་དེ་ཡང་ས་དང་གནས་ཀྱི་ཆ་ནས་ཡང་ང་ཚོ་བསམ་བློ་འཁོར་ས་ཅིག་རེད་བ། བསམ་བློ་འཁོར་ས་ཅིག་རེད་བ། འདི་གས་དེ་ང་ཚོ་མི་རིགས་ཨ་ནི་ག་རེ་གོང་བུ་གཅིག་ག་འབྲེལ་ཐུབ་ཡ་གི་བསམ་བློ་གི་ནུས་པ། ད་ཅིག་ཇོ་བོ་རིན་པོ་ཆེ་ཡ་དམའ་འབེབས་བྱེད་ཡ་དང་ཕོ་བྲང་ཨ་ནི་ག་རེ་ཅིག་འགྲིག་གི་མི་འདུག་ཟེར་དམའ་འབེབས་བྱེད་ཡོང་དུས་གང་མི་རིགས་དེ་བསམ་བློ་གི་ནང་ལོགས་ན་ཟུག་རྒྱག་གི་རེད། བྱས་ཙང་དེ་བྱས་ཡོང་དུས་གང་འདི་གས་དེ་ག་རེ་ཡིན་ན་ཡང་གལ་ཆེན་པོ་རེད། ལྷག་པར་ང་ཚོ་ལམ་ཁྲིད་མཁན་ཆབ་སྲིད་ཀྱི་སྒང་ནས་སྣེ་ཁྲིད་མཁན་དེ་ཚོ་ཡང་ནི་ག་རེ་རེད་ཟེར་ན་མཚན་འདི་གས་དེ་ནུས་པ་འདི་གས་དེ་ཁྱེར་བྱས་ཕར་འགྲོ་དགོས་རེད་མ་གཏོགས་ང་ཚོས་ནུས་པ་འདི་གས་དེ་བཞག་བཞག་ཡིན་པ་ཡིན་ན་ང་ཚོ་ཡོད་བསྡད་མཁན་གྱི་མ་རྩ་བཞག་བཞག་དང་གཅིག་པ་རེད། མ་རྩ་འདི་གི་ནུས་པ་གོང་འཕེལ་བཏང་བྱས་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཟེར་འོ་དེ་ཞུ་ཡ་བྱས།